ཙི་འགྲོ་གོ་ར་ལག་པ་ཧ་ལ་ཡོད། ད་ཡང་ང་ཚོ་ག་པར་འགྲོ་གོ་ར། དེ་ལ་ལྟ་ལབ་དེ་ལ་ལྟ་ལབ་ཕ་གི་ལྟ་ལབ་རྩེད་མོ་རྩེ་ས་འགྲོ་གོ་ར། ཨ་ནི་ཨ་མ་གིས་ག་རེ་ག་རེ་སྤྲད་ཀྱི་རེད་དེ་ལ། རྔན་པ་སྤྲད་ཀྱི་རེད་ཨོ། རྔན་པ་ཨ་ནི་རྔན་པ་ག་རེ་ག་རེ་ཟ་ཡིན་ལབ་ད་ཨ་མ་ལབ་ད་རྔན་པ་ག་རེ་ཟ་ཡིན། ཅོག་ལེ་ཊི་ཨ་ནི་ཨའི་སི་ཀྲིམ་མ་གོ། ང་ཚོ་སི་ཊི་ཝོག་འགྲོ་ཡ་རེད་ལབ་ད་རེས་ང་ཚོ་སི་ཊི་ཝོག་འགྲོ་ཡ་རེད་ལབ། འདི་ལ་Welcome back to my YouTube channel ཧོ་ལབ་ཡོང་ནི་ད། Back to channel. इसको देखो, इसको। याला। जल्दी। 아야, 너 때. ཨ་མ་འགྲོ། དེ་ད་ཁྲི་སི་མས་སླེབས་འགྲོ་ད་འོ་དེ་གི་རེད་དོ། ནོར་དེ། ཤོ། བའི་བྱེད་ཁ་བ་བའི་བའི་བྱེད་ཨ་མ། ཨ་འགྲོ། འགྲོ་དེ་རེད་ད་ང་ཚོ། དེ་རིང་གི་ཤོ་པིང་། ཤོ་པིང་ཞུ་མང་པོ་འགྲོ་ཆུ་ཡོད་མ་རེད་ད་རེད། ཅ་ལག་ཧང་སང་ཡང་ཁ་ཡག་པོ་འགྲོ་མི་འདུག་དེ་གི། དེ་ང་ཚོ་དང་པོ་ཁ་ལག་ཟ་དུས། དེ་ཝའོ་ག་རེ་འདི། དེ། ནོར་དེ། ནོར་དེ་ག་འདྲ་འདུག་ཁ་ལག་མ་ཆེ་ཁ་ལག་མ་ཆ། Big Tedros, big, big, big Tedros. ཕ་གི་ལྟ་ཕ་གི་ཕ་གི་ལྟ། You want nothing to do with that? ཝའོ་སྙིང་རྗེ་ལ། ཝའོ་ཐ་ལེ། ཡ་ཨ་མ་སྙིང་རྗེ་ལ། དེ། དེ་ཅོ་རིན་ཟི། བལ་ཏིང་ཁྱེར་དེ་ཤེ་བལ་ཏིང་། བལ་ཏིང་ཁྱེར་དེ་ཤེ་དེ། ཨ་ལ་ཀོ་ཕི་འཐུང་ཡར་ད། ད་ང་ཚོ་ད་རིང་ག་རེ་ལྟ་ཡར་ལབ་ན། པུཤ་པ། པུཤ་པ་ལྟ་ཡར་རེད་པུཤ་པ་ལྟ་ག་ལིས། अपना फोन साइलेंट पर रखेंगे। आप जोर से बात नहीं करेंगे। जो भी खिलाड़ी इन रूल्स को तोड़ेगा, वो एलिमिनेट हो जाएगा। ཨོ་པུཤ་པ་སྐྱིད་པོ་དཔེ་བྱུང་སོང་། ལྟད་མོ་ཡག་པོ་དཔེ་འདུག་ཨམ་ཅོག་ཅིག་ལ་ད་ད། ཨམ་ཅོག་ལྟད་མོ་ག་འདྲ་འདུག་ལྟད་མོ། པུཤ་པ་ག་འདྲ་འདུག་ལ་ས་མི་ཆོས་ཤོར་སོང་། རྫིག་པོ་ཞུ་ད་ར་ཁོ་ཨ་ས་ཡི་ཚོང་གི་ས་ཇུ་ཀེ་ག་ནའི་འགྲོ་ལ། པུཤ་པ་ད་ཨིན་དི་གིའུ་ད་འོ་ཡ། རི་བིའུ་དེ་ར་རང་རི་བིའུ་དེ། རི་ཡ་ཡེ་གིའུ་དེ་ར། ཏིག་ཏོག་པིག་ཅར་ཡོད་ཡག་པོ་འདུག་གས་པོ་ཆེ། བྲོ་ཞིམ་པོ་བྱུང་སོང་། ཡུན་རིང་པོ་ཞིག་ལྟ་ར་ཨ་མ། ལོ་11་ལོ་11་ཅིག་ལྟ་ར་ད་འོ་ཡ་ང་ཚོ་ཆེ། ཁོ་གི་ད་གི་ཡོད་ནས་ཅིག་ཆེ་འགྲོ་ཡོད་མ་རེད་ད་ང་ཧོ་ཡ། ད་རིང་རྒྱུག་བྱུང་ས། བྲོ་ཆེན་པོ་འདུག་ཡུ་རོ་ཨེག་ཊིང་དཔེ་ཡག་པོ་འདུག་ད་ང་ཚོ་ཐ་དུ་དུ་ད་མོལ་ཚང་མ་བན་རེད་ཤི་དེ། དུ་ཝང་པུ་ར་བན་བྱས་འདུག་དེ་སྙིང་རྗེ་མོ་དཔེ་འདུག་ད་དེ། ཝའོ་སྙིང་རྗེ་ལ། སི་ཊི་ཝོག་དགོང་དག་བིའུ་ཨེ་འདྲ་སྙིང་རྗེ་མོ་དཔེ་འདུག་ཨ་ནི་ཡོ། ད་ངེད་ཀྱི་ལ་གོ་ཏོ་ཡོད་ལ་ཅེ་ལ་ཅེ། དང་པོ་ངེད་ལ་ཡོ་ཌོ་མི་ནོས་ལ་ཁ་ཆེ་ཚོགས་ཡོད། ཁོང་ཚོ་གི་1400་1400་ག་ཚོད་ཅིག་རྒྱག་ཤི་ཡོད། ངས་ག་འདྲས་རེད་ལ་ཡིན་པ། སྒྲུང་བཤད། ཨ་ནི་ངས་ག་འདྲས་ལ་ཡིན་ད་ཨེ་འདྲས་གོང་ཆེན་པོ་ག་འདྲས་ཆེ་གོང་ཆེན་པོ་ལ་ན་དེ་འདྲས་གོང་ག་འདྲས་སླེབས་ལ་ཡིན་པ། ང་ཚོ་གི་པི་ཛ་གཉིས་གཅིག་པོ་ལྔ་ཡིན་ར་པི་ཛ་གཉིས་དང་དེ་ཀོག་གཅིག་ལྔ་རེད་ཡོ། གོང་ཆེ་དེ་འདྲས་གོང་ག་འདྲས་རྒྱག་ཡིན་པས་ལ་ཐེངས་མ་ཅིག་འདི་བྱས་ནས་རི་ཆིམ་ཅན་ད་ལ་ཡིན་པ་ཁོ་གི་ཡོ། ཨ་ནི་ཁོ་གི་ཡོ། འདི་བྱས་ཞོ་ཧ། འདི་བྱིན་ཏེ་ཟེར་ནས་དགོངས་དག་ངེད་ཀྱི་འདི་གོང་ལ་འདི་གོང་རྒྱག་བྱས་འགྲོ་ཡོ། ཨ་ནི་ཐེ་པ་རྒྱག་ཞིག་སྒོར་མོ་400་ཟེར་ཡོ། ཨ་ནི་ཡོད་འདི་ཆ་ཟེར་ཡོད་ཉོབ་ས་ཡོད། ཨ་ནི་འདི་ཡང་ཨ་ནི་རྒྱུ་ཡིན་པ་ཁོ་ལ། ཨ་ནི་ཁོ་ནམ་རྒྱུན་ལོག་སི་ཡ། ཨོ་ཡིན་འགྲོ་ཁོ་ཚོ་ག་དུས་ནས་ག་བ་ལ་འགྲོ་ནས་རེད། ཌོ་མི་ནོ་སི་འགྲོ་ནས་རེད། 24/7 འགྲོ་ནས་རེད། KFC འགྲོ་ནས་རེད། ཁོ་ཚོ་ཅང་སི་བྱེད་མ་འདུག་དེ་ཚོའི་གོམ་པ་གཡོ་ཡ་ཏྲ་གོམ་པ་གཡོ་ཡ་བྱེད་དུ་དེ་དེ་ཟུ་ད་དེ་ཚོ། ཨོ་དེ་ག་ནི་དེ་དེ་སྤྱང་པོ་བྱེད་ལ་ཡིན་བྱེད་པ་ལ་ཡ་ཐོབ་མི་འདུག་མི་སེ་ཁོ་ཚོ་གོམ་པ་གཡོ་ཡ་ཏྲ་བྱེད་ཀྱི་འདུག་ཨ་ནི་ང་ཚོ་ཇུ་ཡིན་པ་ཧ། གཞན་པ་ཚང་མ་དང་དེང་སང་དང་གོམ་པ་གཡོ་ཉན་ཉན་རེད་ཤག་ག་བ་ལ་ད་ནས་ཡོ། ལྡི་ལི་ལུང་པ་ལ་གོམ་པ་གཡོ་ཉན་ཉན་རེད་ཤག་ཨོ་བྱེད་ཟབ་ཟབ་བྱེད་ལ་ཡིན། སྙིང་རྗེ། གདོང་རིས་དེ་སྟོན་དང་ཧའོ་དང་གདོང་རིས་དེ། གདོང་རིས་སྟོན་དང་ཨ་ཤ། དེ་མི་ཨིན་འདྲ་ལག་པ་ཨིན་འདྲ་ཀོ་ཞིག་དེ་དང་རྒྱབ་ལོག་ཨིན་འདྲ་ཞིག་སེ་འགྲོ་མ་ཡིན་ད་ཉག་དེ་གདོང་རིས་ཨིན་འདྲ་འདུག་ད་དོ་ཡི་ས་ལོ་ཞིག་མ་འདུག་ཨ་ཤེ་བ་ལ་ང་གདོང་པ་ལྟ་ད་ས་མ་རེད་ཤི་ན་ཚང་པེ་ད། ད་དེ་ང་ཚོ་པི་ཛ་རེ་ཌི་ཆགས་ལ་སོ། ང་ཚོ་ལེན་ག་ལེན་ག་འགྲོ་ས་འདི་གཅིག་དང་འདི་གཅིག་རེད་ད་ཡིན། འདི་ཆུང་ཆུང་སྤྲད་ཡིན་ས་རེད་ད་བང་། བུ་མོ་170་རོ་རྒྱབ་ར། ཁོང་ཁྲོ་ཟ་ཡི་འདུག་གི། ང་ར་འདི་ཆུང་ཆུང་ཅིག་མ་ཞུ་ད་ད། ཁོང་ཚོ་གོམ་ཐོ་ཡོད་ཀྱང་ཀྱང་ཅི་ཙི་གི་ད་མ་ང་ཚོ་གདོང་པ་གསར་བ་འགྲོ་མཐོང་ར། འདི་ཞིམ་མདོག་ཁ་པོ་དཔེ་འདུག་གི། ཞིམ་པོ་ཡོད་མི་ཞིམ་པོ་ཡོད་མ་དུང་ནས་ད་དུང་ནས་ད་ད་ཁོ་ར་མ་ལུག་ཚར་ད། ད་ད་ཨིན་དྲ་རེད་ད། ཤ་དེ་ཚོ་པུ་ར་བསྐོར་ནས་ཟ་ཡིན་ད་ང་ཚོ། ཨ་འདི་བ་ལ་ཡ་གར་དུ་ད་ད་ཨ་གི་འདི་ཁ་པེན་ད་ད་གར་དུ་འདི་བ་ལ། འདི་ད་ལ་འདི་ག་ཅི་ད་འདི་འདི་ཅིས་རེད་ད་ད་ཅིས་ད། ཞིམ་པོ་ཤེས་མི་འདུག་ག་རེ་ན་ཨ་དེ་འདྲས་འདི་བ་ལ་ད་ཤ་གོ་ར་འོ་ན་ཅི་ན་ར། ཌོ་མི་ནོ་སི་ནས་ག་འདྲ་དགའ་བོ་བྱེད་ཀྱི་ཡོད་མི་འདུག་ད་ཧང་སང་ཡོད། འདི་ཤ་ར་ཁ་ར། པགས་པ་ཅིག་མི་འདུག་པགས་པ་ཅིག་མི་འདུག་ཞིམ་པོ་མི་འདུག་གས། སུ་སླེབས་རེད། ང་ཚོ་ག་ཅིག་ཨ་ཅག་ཟེ་མ་ལ་ཨ་ཅག་ཟླ་བ་ལྷ་མོ་ལྷག་ དཀར་བཟང་། ལྷག་དཀར་བཟང་། ཨ་ཅག་ལྷག་དཀར་བཟང་ཕེ་མ་སི་ཏི། ད་རིང་འདི་ལ་ག་འདྲ་སླེབས་ཡིན་ན་འདི་ལ། དེ་ང་ཆེད་མངགས་ལ་སྐད་བཏང་སོང་བ་ནི་ཨ་ཁྱུག་ཟེར་ང་རང་མི་ཚེ་གང་ཁྲོམ་ས་དེ་ཡིན་ཟེར་ནས། མཛེས་མ་ཞུ་ཆ་སླེབས་འདུག་ད་མཛེས་མ་ཞུ་ཆ་སླེབས་འདུག་ད། མཛེས་མ་དེ་འདྲ་ད་མེད་ཡ། ཆེད་མངགས་ཀྱི་ཁྱུག་ཟེར་ང་སླེབས་པ་འདྲ་སྐྱིད་པོ་བྱུང་སྟེ་མི་གང་ག་ཐུག་ནས་ཁྱོད་རང་ཚོ་ཚོང་གང་མང་མང་སྐྱིད་པོ་ཡོང་ཡ་སྤྲོ་པོ་ཡོང་ཡ་རེ་བ་ཡོད་སྨོན་ལམ་ཡོད། ཨ་ལེ་ལགས་སོ་ཨ་ཅག་ཐུགས་རྗེ་གནང་། ད་ད་མོ་མཛེས་མ་མོ། མགོ་གོ་ནག་ཤུ་ཤུ་ར་ཆགས་ནི། ད་མང་སུ་ཞུས་ཞེ་ཚིག་ཚོ་གདོང་པ་ཡག་པོ་ཆགས་རེད། ལགས་སོ་ཨ་ཅག་ད་གནམ་གྲང་གྲང་འགྲོ་ར། ཁྲོམ་ས་ལ་མི་ལ་ཡོད་མ་རེད། ང་རང་གཅིག་པུ་རེད་ད་ད་ལོ། དཀའ་ལས་ཡོད་ད་འོ་དེ་ག་རང་དཀའ་ལས་ཁྲིད་ཡ་ཡིན་ནི་ང་ལ་རོགས་མེད་ཉང་མི་སྐད་བཏང་ར་ད། པར་དང་ག་ལ་ད་པར་དང་ག་ལ་ད་ལོ། ཁྲོམ་ས་ལོ། ཉི་མ་ང་ཚོ་ཡོན་ཁྱེད་མ་ཁྱེད། ཨོ་ང་ཚོ་ཁྱིམ་མཚེས་ཡིན་པ་ནི་ར་ཨོ། ཡོན་ཁྱེད་སྐྱིད་པོ་ར་ང་ལ་ལས་སྐྱིད་པོ་ར། ཨ་ཡ་དེ་མཛེས་མ་དང་ཆ་དུ་དེ་ཡང་སྐྲ་དེ་ཚོ་སི་ཊེ་ཊི་ང་སྒོར་གཞས་འཁྲབ་ཚུན་དེ་ད་ལྟ་སྒོར་གཞས་ང་ཚོ་ད་གཞས་གསར་པ་དེ་འདྲ་མང་པོ་འདུག་ཨ་ལེ་ལེ་སྦྱང་དེ་ར། སྦྱང་ཡ་མ་ཤེས་འགྲོ་ང་ཚོ་གང་ག་མཉམ་དུ་འཁྲབ་མཁན་མང་པོ། ཨ་ལེ་ཨ་ལེ་ལགས་སོ། ང་ཚོ་འཁྲབ་རྒྱུ་དེ་པུ་ར་ཕྱི་རྒྱལ་ངོ་ལ་འགྲོ་འདུག་ཨ་ལེ་ལེ་ཨོ་ཕེ་མ་ཞུ་ཆ་དུ་ད་ཕེ་མ་ཞུ་ཆ་དུ་ད། ང་ཚོ་རེད་ད་པུ་ར། ཧི་རོ་ནི་རེད་ཨ་ད་འདུག་ས། གོ་སྐབས་རག་ན་ཕ་སྒོར་གཞས་འཁྲབ་ག་ཤོག་ལགས་སོ་ཨ་ཅག་ཡིན་ད་ཡིན་ད། ཁྱོད་རང་འདི་འདྲའི་གཟུགས་པོ་གཟུགས་བཟང་དུ་ལུས། ལགས་སོ། ལགས་སོ་ཐུགས་རྗེ་གནང་། དེ་ཨམ་ཅོག་ལྟ་ཡ་ཅིག་ཉོས་ཡིན། སྙིང་རྗེ་མོ་ཞིག་རག་སྟེ། དེ་རེད་འདུག་སྙིང་རྗེ་པོ་འདུག་ཧ་བཀྲ་ཤིས་སྒྲོལ་མ། ད་མི་ད་འཚང་ཁ་ད་འཚང་ཁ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 ། འཚང་ཁ་ད་དེ། གཟའ་ཉི་མ་འཚང་ཁ་ཨེ་འདྲས་འདུག་བ་ཡ། ང་ལྟ་དེ། ཧ།